ཐོག་མར་བོད་ཀྱི་བརྙན་འཕྲིན་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལན་ཟླ་བ་ཁ་ཤས་གོང་ནས་བྱས་ནས་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་གཉན་རིམས་19་རྐྱེན་པས་ཨ་ནི་ཛ་དྲག་གི་གནས་སྟངས་ད་འཛམ་གླིང་ས་ཕྱོགས་མང་པོ་ཅིག་ནང་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཏོག་དབྱིབས་ནད་ཡམས་འདི་ཨ་ནི་ཁྱབ་གདལ་མ་ཡོང་བའི་ཆེད་དང་ཨ་ནི་སྔོན་འགོག་གི་ཆེད་དུ་ཨ་ནི་འཛམ་གླིང་གང་སར་ད་ཅིག་སློབ་གྲྭ་བརྩིས་པའི་ཨ་ནི་ཤེས་ཡོན་གྱི་བསྟི་གནས་མང་པོ་ཅིག་ཨ་ནི་སྒོ་བརྒྱབ་དགོས་ཡ་གནས་སྟངས་འདི་ནང་བཞིན་ཨ་ནི་ཅིག་སྒྲིག་འཛུགས་དང་ད་ཚོགས་པ་དང་ད་ལས་ཀ་མང་པོ་ཅིག་འདུག་སྒོ་བརྒྱབ་དགོས་ཡ་གནས་སྟངས་འདུག་ཆགས་བསྡད་ཡོད་རེད། རྒྱ་གར་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ད་ལྟ་ཕྱི་ཟླ་3་པའི་ཚེས་25་ནས་བྱས་ཉི་མ་21་གི་རིང་ལ་ཨ་ནི་ཕྱིར་ཐོན་མི་ཆོག་ཡས་ཀྱི་བཀོད་ཁྱབ་འདུག་བཏང་གནང་ཡོད་རེད། དེ་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་ལྡན་བཀའ་ཤག་ནས་ཡང་ཨ་ནི་ཅིག་མ་འདི་དང་འབྲེལ་བའི་ལམ་སྟོན་རིམ་པ་མང་པོ་ཅིག་ཕེབས་ཡོད་རེད། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཨ་ནི་འཕྲོད་བསྟེན་གྱི་ད་ཅིག་གི་ལས་དོན་མང་པོ་དང་སྔོན་འགོག་གི་ལས་གཞི་མང་པོ་ཅིག་འདུག་བརྩམས་དང་བརྩམ་བཞིན་པ་རེད། དེ་བཞིན་ང་ཚོ་ཤེས་རིག་ལས་ཁུངས་ནས་ཨ་ནི་ཅིག་གི་སློབ་གྲྭ་ཁག་ལ་ཨ་ནི་སྤྱི་ཡོངས་ཀྱི་ལམ་སྟོན་ཅིག་གཙོ་བོ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རེད། ལམ་སྟོན་ཅིག་ང་ཚོ་འདུག་སྤེལ་གྲུབ་པ་ཡིན། ཨ་ནི་ད་ལན་དེ་ལ་ཨ་ནི་ཞུ་ཡས་དེ་རྐང་གཙོ་བོ་དེ་ད་ཅིག་ད་ལྟ་སོ་སོའི་རང་ཁྱིམ་ནང་ལ་ཡོད་པའི་ཨ་ནི་ཕ་མ་དང་བུ་ཕྲུག་ཚོ་གི་ཆེད་དུ་ཨ་ནི་ཅིག་ད་ལྟའི་གི་དུས་ཚོད་འདི་ཨ་ནི་ཅིག་གི་དམ་འཛིན་ཡོང་ཡས་དང་ད་ལྟའི་གི་དུས་ཚོད་འདི་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ནས་འདུག་ད་ལམ་སྟོན་གྱི་ཚུལ་དུ་ཨ་ནི་འདུག་གནད་དོན་ཁ་ཤས་ཤིག་མར་འདུག་ཞུ་ཡས་ཀྱི་འདུག་ཞུ་ཡས་ཡིན། ད་ང་ཚོ་གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་དེ་ལ་ང་ཚོས་ཀྱི་བསམ་བློ་བཏང་ཕྱོགས། བསམ་བློ་ག་འདྲས་བཏང་མ་བཏང་དེ་ལ་ཡང་ཅིག་ང་ཚོ་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་པ་སོང་ཙང་ཨ་ནི་ད་ལྟའི་གི་ང་ཚོའི་གི་གནས་སྟངས་ད་ཛ་དྲག་གི་གནས་སྟངས་དེ་འདི་ལ་ཨ་ནི་ང་ཚོས་ཀྱི་ཅིག་བཟང་ཕྱོགས་ཀྱི་ཐོག་ནས་ཅིག་གཟིགས་ཐུབ་པ་ཡིན་ན། ཨ་ནི་ད་ཅིག་ད་ལྟའི་གི་ཛ་དྲག་གི་དཀའ་ངལ་དེ་ལ་དེའི་རྐྱེན་པས་ཨ་ནི་ང་ཚོས་ད་ཅིག་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་དགོས་ཡ་དང་ཨ་ནི་ཕྲུ་གུ་ཚང་མ་ཨ་ནི་སོ་སོའི་གི་ཕ་མའི་གི་སར་ད་ཅིག་འདུག་གནས་དགོས་ཡ་གི་གནས་སྟངས་འདུག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ད་ལྟའི་གི་དུས་ཚོད་འདི་ནས་ད་ང་ཚོས་དུས་རྒྱུན་དུ་ནས་ང་ཚོས་ད་ཕ་མ་ཚོ་ལ་སྤྱིར་བཏང་ང་ཚོས་ཞུ་ཡས་ལ་ཨ་ནི་ཅིག་ཕ་མ་ཚོའི་ངོས་ནས་ཕྲུ་གུའི་གི་ཤེས་ཡོན་ལ་ཨ་ནི་ཅིག་རམ་འདེགས་གནང་དགོས་འདུག་རྒྱབ་སྐྱོར་གནང་དགོས་འདུག་ཨ་ནི་ཅིག་ཕྲུ་གུའི་གི་ཤེས་ཡོན་གྱི་སློབ་གསོ་དེ་ཨ་ནི་སློབ་གྲྭ་དང་སློབ་གྲྭའི་དགེ་རྒན་དང་ཕ་མ་གཉིས་ཀ་གི་ཨ་ནི་མཉམ་རུབ་ཐོག་ནས་གནང་དགོས་འདུག་ཟེར་ང་ཚོ་ག་དུས་ནས་འབོད་སྐུལ་ཞུ་གི་ཡོད་རེད། ཡིན་ན་ཡང་ད་ཅིག་མང་པོ་ཅིག་ལ་ང་ཚོའི་གི་ཕ་མ་ཚོས་སོ་སོའི་རང་ཉིད་ཀྱི་འཚོ་བའི་གི་རྐྱེན་པས་ར་ཅིག་གི་ཕྱག་ལས་གནང་དགོས་ཡ་དང་ཕྱི་ལ་ཕེབས་དགོས་ཡ་དང་དེ་འདྲའི་གི་རྐྱེན་པས་ཕྲུ་གུ་མཉམ་དུ་ལ་དུས་ཚོད་མང་པོ་བཏང་ཐུབ་ཡས་ཀྱི་གོ་སྐབས་དེ་མེད་པ་རེད། ད་ཡིན་ནའི་ད་ལྟའི་གི་ཨ་ནི་ཅིག་ང་ཚོའི་གནས་སྟངས་དེ་ད་ང་ཚོ་རྐྱེན་ག་རེ་ཟེར་དགོས་རེད། རྐྱེན་ངན་གྲོགས་ཤར་གྱི་ཚུལ་དུ་བརྩིས་བྱས་ནས་རེད་བ། འདི་ང་ཚོས་བཟང་ངན་ཕྱོགས་ནས་ད་ང་ཚོ་ལ་ཅིག་ཕན་ཐོགས་འདྲ་བོ་ཅིག་ག་རེ་བྱུང་ཡོད་རེད་འདུག་དགོངས་པ་བཞེས་འདི་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ཕ་མ་དང་ཕྲུ་གུ་མཉམ་དུ་གཤིབ་བྱས་ནས་ཨ་ནི་བཞུགས་ཡས་ཀྱི་ཨ་ནི་དུས་ཚོད་ད་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ཕ་མ་ཚོའི་ངོས་ནས་སོ་སོའི་གི་ཅིག་གི་ཡུལ་ལུང་གི་ཆགས་སྟངས་སྐོར་ལ་ཡིན་པ་ཡིན་ནའི་སོ་སོའི་ལུང་པའི་གི་སོ་སོའི་གི་གོམས་གཤིས་རེད་བ། དེ་འདྲའི་བཟང་པོ་དེ་འདྲ་མང་པོ་ཅིག་ཡོད། དེ་ཚོའི་རིགས་དེ་གི་ང་ཚོ་ཕ་མ་ཕྲུ་གུ་ཚོ་ལ་མར་འགྲེལ་བརྗོད་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ད་ད་ལྟའི་གི་དུས་ཚོད་དེ་ལ་ང་ཚོའི་དུས་ཚོད་དེ་བེད་སྤྱོད་ཡག་པོ་ཅིག་བཏང་དགོས་ཡ་ལ་ཨ་ནི་འབད་བརྩོན་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེ་ནས་ང་ཚོས་ངས་དེ་ནས་མར་ད་ལྟ་གནད་དོན་ཁ་ཤས་ཅིག་ཞུ་ཡས་ཡིན། ད་ང་ཚོའི་དུས་ཚོད་འདི་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་ཡས་ཆེད་དུ་ར་ཨ་ནི་ཕ་མ་ཚོའི་ངོས་ནས་ག་རེ་ག་རེ་གནང་ཐུབ་ཡས་ཡོད་རེད་ཟེར་བ། དེ་འདྲའི་གི་གནད་དོན་གཅིག་གཉིས་ཅིག་མར་ཞུ་ཡས་ཡིན། ད་ད་ལྟ་ཕ་མ་དང་ཕྲུ་གུ་མཉམ་དུ་གཤིབ་ཡས་ཀྱི་དུས་ཚོད་གལ་ཆེན་པོ་དེ་རེད་བ། ཨ་ནི་ཅིག་གི་བེད་སྤྱོད་ཡག་པོ་ཡོང་ཡ་ལ་རེད་བ། ཨ་ནི་གཅིག་ཕ་མ་ཚོའི་ངོས་ནས་ག་རེ་གནང་དགོས་ཀྱི་འདུག་ཞུས་པ་ཡིན་ན་ཨ་ནི། སོ་སོའི་ཁྱིམ་ཚང་ནང་ལ་ད་ཕྲུ་གུ་གཉིས་གསུམ་ད་ག་ཚོད་ཡོད་པ་ཡིན་ནའི་གཅིག་གཉིས་གསུམ་ག་ཚོད་ཡོད་པ་ཡིན་ནའི་ཕྲུ་གུ་ཚང་མ་ལ་ཨ་ནི་གཅིག་གི་དུས་ཚོད་ཟུར་འདོན་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ ད་དུས་ཚོད་དེ་ག་རེ་ཟེར་དགོས་རེད། སྐར་མ་20་ཡིན་ནའི་འགྲིག་གི་རེད། 30་ཡིན་ནའི་འགྲིག་གི་རེད། ད་ཕྲུ་གུའི་གི་ལོ་ཚད་ལ་དཔག་པའི་ར་ཅིག་ཨ་ནི་ཡིན་ན་ཡང་ཕ་མ་ཚོ་གི་ཕྲུ་གུ་རེ་རེ་མཉམ་དུ་ལ་ཨ་ནི་ཅིག་གི་དུས་ཚོད་ཟུར་བཀག་བྱས་ཟུར་འདོན་གནང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ཅིག་ང་ཚོས་ད་ཕྲུ་གུ་ཚོ་མཉམ་དུ་འདུག་གཤིབ་ནས་ཡུན་རིང་པོ་འདུག་གཤིབ་པའི་གི་དུས་ཚོད་དུ་ཡོད་པ་སོང་ཙང་། ཨ་ནི་དེའི་སྐབས་ལ་ང་ཚོས་ག་དུས་ཡིན་ནའི་ད་སྤྱིར་བཏང་ང་ཚོའི་གི་གོམས་གཤིས་ནང་ལ་ང་ཚོ་མི་རྒན་པ་དང་ད་ང་རང་ཚོ་ཕ་མ་ཚོའི་གི་གོམས་གཤིས་ནང་ལ་ཅིག་ག་རེ་ཡོད་ལབ་ན། ག་དུས་ཡིན་ན་ཡང་ང་ཚོས་ཅིག་མ་བཀོད་ཇུས་དང་སྟངས་འཛིན་གནང་ཡ་དེ་ང་ཚོའི་མི་རྒན་པ་ཚོ་གི་ག་དུས་ཡིན་ནའི་ཅིག་གནང་ཤག་ཤག་དང་ད་གནང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་གི་དུས་ཚོད་དེ་ལ་རེད་བ། ཨ་ནི་ཅིག་གི་ཕ་མ་ཚོའི་ངོས་ནས་རེད་བ། ཨ་ནི་ཕྲུ་གུ་ཚོ་ལ་ཕར་བཀའ་འདྲི་གནང་བྱས་ནས་རེད་བ། ཨ་ནི་ག་རེ་བྱེད་འདོད་ཡོད། ག་རེ་གནང་འདོད་ཡོད་རེད་བ། ག་རེ་དགའ་བོ་ཡོད། ག་རེ་བྱེད་ན་ཡག་པོ་ཡོང་ས་རེད་པས། དེ་འདྲའི་གི་གྲོས་བསྡུར་གནང་ཡ་ར། གདོང་དང་གདོང་ཐུག་བྱས་ནས་ཨ་ནི་བཀའ་མོལ་གནང་བྱས་ནས་གྲོས་བསྡུར་བྱས་བྱས་ནས་བགྲོ་གླེང་བྱས་བྱས་ནས་དེ་འདྲའི་གི་ཨ་ནི་གོ་སྐབས་ཕྲུ་གུ་ཚོ་ལ་དེའི་གི་རང་དབང་དེ་ངེས་པར་དུ་ཕུལ་དགོས་འདུག་ཟེར་ནས་ཞུ་ཡས་ཡིན། ང་ཚོ་ཕྲུ་གུ་ཚོ་ལ་ཡིན་པ་ཡིན་ན་ང་ཚོས་གི་ཁོ་རང་ཚོ་ལ་གདམ་ག་རྒྱབ་པའི་གི་གོ་སྐབས་དེ་ཕུལ་བ་ཡིན་ན་ཨ་ནི་རང་བཞིན་གྱི་ཕྲུ་གུ་དེ་ལ་དེའི་གི་རང་བཞིན་གྱི་སོ་སོའི་གི་གདེང་སྤོབས་ཡ་སླེབས་ཐུབ་ཡ་ར། དེ་མ་ཟད་ཅིག་གི་ང་ཚོས་གི་ད་བྱེད་སྒོ་འདྲ་བོ་ཞིག་ག་རེ་སྤེལ་བ་ཡིན་ནའི་འདི་ནང་ལ་ཕྲུ་གུ་ཚོ་གི་མཉམ་ཞུགས་ཡོད་པ་ཡིན་ན་ཨ་ནི་འདི་བྱེད་སྒོ་རིགས་དེ་གས་ཡིན་ནའི་རེད། ད་ལས་ཀ་ག་རེ་ཡིན་པ་ཡིན་ནའི་དེ་གས་དེ་ཚགས་ཚུད་པོ་མ་ཅིག་སྒྲུབ་ཐུབ་ཡས་ལ་ཨ་ནི་ག་རེ་ཟེར་ཕན་ཐོགས་ཆེན་པོ་ཡོད་པ། ཅིག་ཕྲུ་གུ་ཚོ་ལ་ཨ་ནི་མཉམ་མཐུན་གྱི་ད་འགན་ཟེར་དགོས་རེད། མཉམ་རུབ་ཀྱི་འགན་དེ་འདུག་ལེན་ཐུབ་ཡས་མེད་དེ་འདྲའི་གི་གནས་སྟངས་ཆགས་ཡོད། དེ་འདྲ་སོང་ཙང་ང་ཚོའི་གི་ཅིག་གི་ཉིན་རེ་ཉིན་རེ་གི་ཅིག་བྱེད་སྒོ་འདྲ་བོ་ཞིག་བཟོས་པ་ཡིན་ནའི་དེ་ལ་ཨ་ནི་ཕྲུ་གུ་ཚོ་གི་འཛུལ་ཞུགས་དགོས་ཡས་དེ་མཉམ་ཞུགས་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ནས་དེ་ཅིག་ཞུ་ཡས་ཡིན། ད་འདི་ནས་དུས་ཚོད་བེད་སྤྱོད་ཡག་པོ་བཏང་དགོས་ཡ་ལ་སྔོན་ལ་ད་ཕ་མ་ཚོ་ངོས་ནས་དུས་ཚོད་ཟུར་བཀག་གནང་དགོས་ཡ། འདི་ནང་བཞིན་ཨ་ནི་ཟུར་འདོན་གནང་དགོས་ཡ། འདི་ནང་བཞིན་ཨ་ནི་ཕྲུ་གུ་ཚོ་གི་འདོད་མོས་ག་རེ་འདུག་འདི་དྲིས་ཏེ་གལ་ཆེན་པོ་རེད་ཟེར་ནས་ད་འདི་ཞུས་པ་རེད་བ། ད་འདི་ནས་ཅིག་གི་གཉིས་པ་དེ་ལ་གནད་དོན་གཉིས་པ་དེ་ལ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཨ་ནི་ང་ཚོ་ལས་ཀ་ག་རེ་ཡིན་པ་ཡིན་ནའི་རེད་བ། འདི་ལ་ང་ཚོའི་གི་འཆར་གཞི་བཏིང་པ་ཡིན་ན་ར། འཆར་གཞི་ལྡན་པའི་ཐོག་ནས་ང་ཚོ་ལས་ཀ་ག་རེ་ཅིག་དམིགས་ཡུལ་ཅིག་ག་རེ་སྒྲུབ་པ་ཡིན་པ་ཡིན་ན་འདི་ལ་ང་ཚོ་འཆར་གཞི་དང་ལྡན་པའི་ཐོག་ནས་གནང་པ་ཡིན་ན་ཨ་ནི་དམིགས་ཡུལ་ཞིག་འགྲུབ་ཐུབ་ཀྱི་རེད། རེད་བ། འཆར་གཞི་ཞིག་བཏིང་ཉིན་རེ་ཉིན་རེ་གི་འཆར་གཞི་ཉིན་རེ་ཉིན་རེ་འཆར་གཞི་དེ་ནང་ལ་ད་རེས་དམིགས་ཡུལ་ག་རེ་སྒྲུབ་པ་གནང་ཡ་ཡིན། བདུན་ཕྲག་གཅིག་ནང་ལ་ག་རེ་སྒྲུབ་པ་གནང་ཡ་ཡིན། དེ་འདྲའི་གི་འཆར་གཞི་ལྡན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། རེའུ་མིག་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་དཔེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་རེའུ་མིག་དེ་བཟོས་པའི་སྐབས་སུ་ཡང་དེ་གཅིག་གི་སྣེ་འཛོམས་པོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ནང་ལ་གཅིག་གི་འདྲ་མི་འདྲ་ཡོང་ཡ་རེད་བ། དེ་ནང་ལ་དཔེ་གཅིག་གུ་ཡངས་ཀྱི་དུས་ཚོད་ཡང་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་གཅིག་ད་ལྟ་ངེད་ཀྱི་ཕ་མ་ཚོའི་ངོས་ནས་སོ་སོའི་གི་ཁྱིམ་ཚང་ནང་ལ་ཨ་ནི་གཅིག་གི་འཆར་གཞི་ལྡན་པའི་ཨ་ནི་རེའུ་མིག་ཅིག་བཟོ་དགོས་རེད་ཟེར་ཞུ་དུས་ཙ་ནས་ངེད་ཀྱིས་འདི་ཞུ་གི་མེད། ཅིག་ང་ཚོ་སློབ་གྲྭའི་ནང་ལ་ད་ཉིན་རེ་ཉིན་རེ་སློབ་ཚན་ཅིག་མ་བང་སྒྲིག་བསླབ་དགོས་རེད། དེ་འདྲའི་གི་སློབ་ཚན་དེ་ཚོ་སློབ་གྲྭའི་ནང་ལ་ཁྱིམ་ཚང་ནང་ལ་བསླབ་དགོས་རེད་ཟེར་ལབ་འདི་རྩ་བ་ནས་ཞུ་གི་མེད། ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན་ཟེར་བ། ཨ་ནི་ཅིག་ང་ཚོའི་ཕ་མ་ཚོའི་གི་ཡིན་པ་ཡིན་ན་ཡང་ཅིག་གི་ཁྱིམ་ཚང་ཅིག་གི་ནང་ལ་བྱེད་སྒོ་མང་པོ་ཞིག་གནང་གི་ཡོད་ར། ཕ་མ་ཚོ་ཕྱག་ལས་མང་པོ་ཞིག་གནང་གི་ཡོད་ར། ད་ཅིག་གི་ཕ་མ་ཞིག་གིས་ད་ཅིག་ཉིན་རེའི་གི་བྱེད་སྒོའི་ནང་ནས་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་ར་ཞུས་པ་ཡིན་ན། ཅིག་གི་དུས་གསུམ་གྱི་ཨ་ནི་ཞལ་ལག་གྲ་སྒྲིག་གནང་ཡས་ར། དེའི་བྱེད་སྒོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ར། དེ་འདྲ་སོང་ཙང་དེའི་སྐད་ཀྱི་རིགས་ལ་ཉིན་རེ་ཉིན་རེ་གི་ཕ་མས་ཀྱི་གནང་བསྡད་ཀྱི་བྱེད་སྒོའི་རིགས་དེ་གི་ནང་ལ་ནི་ཕྲུ་གུ་མཉམ་ཞུགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་གཅིག་ཞུ་འདོད་བྱུང་སོང་། ག་རེ་བྱས་ནས་ཞུས་པ་ཡིན་ན། ང་ཚོའི་ཕྲུ་གུ་ཚོ་ཡིན་པ་ཡིན་ན་ད་ང་ཚོ་མ་ནས་འཛིན་གྲྭ་དཔེར་ན་འཛིན་གྲྭ་གསུམ་པ་འདྲ་བོ་ཅིག་ཡིན་པ་ནས་ཡ་བྱས་ནས་ང་ཚོས་ཀྱི་ཕྲུ་གུ་དེ་ཚོ་ལ་ནི་ཟས་དང་བཅུད་དང་ཤིང་ཏོག་ཅིག་གི་འདི་གི་ངོ་སྤྲོད་ར། ཟས་བཅུད་ལྡན་པ་ག་རེ་ག་རེ་རེད་པས་ར། ཅིག་གི་ཞལ་ལག་ཅིག་གི་བཅུད་དང་ལྡན་པའི་ཞལ་ལག་ཅིག་བཟོ་ཡ་ལ་ར། ཨ་ནི་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད། སྣ་ཁ་ག་རེ་ཚང་དགོས་ཀྱི་ཡོད་རེད། ཤིང་ཏོག་ག་རེ་ཚང་དགོས་ཀྱི་ཡོད་རེད། ཚལ་རིགས་ག་རེ་ཚང་དེ་འདྲའི་གི་ཅིག་གི་ཤེས་ཡོན་གྱི་སློབ་གསོའི་ནང་ལ་སློབ་ཚན་ནང་ལ་ཁོང་ཚོ་དེ་གའི་ཆ་ཚང་ཅིག་ཕྲུ་གུ་ཚོས་ཀྱི་མཁྱེན་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ཕ་མ་ཚོའི་ངོས་ནས་ཨ་ནི་ཕྲུ་གུ་ཚོས་ཀྱི་ཤེས་བྱ་ཡོན་ཏན་སྦྱངས་པ་དེ་རང་གི་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཐུབ་ཡ་ལག་ལེན་དུ་སྐྱེལ་ཐུབ་ཡ་གི་ཨ་ནི་དེ་གནང་ཡ་གི་ཐབས་ཤེས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ཕ་མ་ཚོས་ཀྱི་ར་ཅིག་ཉིན་རེ་ཉིན་རེ་གི་ཞལ་ལག་གི་དེའི་གི་སྐབས་སུ་ལ་ར་ཕྲུ་གུ་ཚོ་ལ་ཅིག་གི་དཔེར་ན་ཆ་བཞག་ན་ར་ཅིག་གི་ཐབ་ཚང་ནང་ལ་བཟའ་བཅའི་རིགས་ག་རེ་ག་རེ་དགོས་ཀྱི་འདུག་པས་ར། བཟའ་བཅའི་རིགས་དེ་གི་མར་ཐོ་རྒྱབ་ཡ་ར། བཟའ་བཅའི་རིགས་དེ་ཅིག་དུས་ཚོད་ག་ཚོད་ཙམ་འདང་གི་འདུག་པས་ར། གསོལ་ཇ་ཅིག་བཟོ་ཡ་ལ་ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་པས། ཅིག་གི་དེ་འདྲའི་མར་ཟས་ཐོ་མར་བཀོད་ཡ་ར། དེ་ནང་བཞིན་ཅིག་ད་ག་ཚོད་དགོས་ས་རེད། ག་ཚོད་འདང་ས་རེད། དེ་འདྲའི་གི་ཆུ་ནས་རྩིས་ཀྱི་ཐོག་ནས་ར་ཅིག་གི་ ཐ་སྙད་ཀྱི་ཐོག་ནས་གང་ཅིའི་ཐོག་ནས་ཅིག་གི་འདི་གི་ཨ་ནི་རང་བཞིན་གྱིས་ཕ་མ་ཚོས་ཀྱི་ཨ་ནི་ཕྲུ་གུའི་གི་ཨ་ནི་ཤེས་ཡོན་ལ་ཨ་ནི་ཅིག་རྒྱབ་སྐྱོར་དང་རམ་འདེགས་གནང་ཐུབ་ཡས་ཀྱི་ཅིག་འདུག་ཆགས་ཀྱི་འདུག་ཞུ་ཡས། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཕ་མ་ཚོས་ཀྱི་ཨ་ནི་ཅིག་གི་ཉིན་རེ་ཉིན་རེ་དང་བདུན་ཕྲག་གི་ཨ་ནི་ཟས་ཐོའི་གི་རེའུ་མིག་བཟོ་ཐུབ་ཡས་ར། ད་ཅིག་ཕྲུ་གུ་ཁྱིམ་ཚང་ནང་ལ་ཕྲུ་གུ་ཅིག་ཆེ་ཆུང་འདྲ་མི་འདྲ་ཡོད་དུས་ར། ཨ་ནི་སུས་ཀྱི་ཟས་ཐོའི་གི་རིགས་དེ་བཟོ་ཐུབ་ཀྱི་རེད་པས་ར། ཨ་ནི་སུས་ཀྱི་ཨ་ནི་ཨ་མ་ལགས་དང་པཱ་ལགས་ད་སུས་ཀྱི་ཞལ་ལག་དེ་གནང་པའི་སྐབས་སུ་ལ་ར་ཅིག་གི་ཕྱག་རོགས་གནང་ཐུབ་ཀྱི་རེད་པས། འདི་ནང་བཞིན་ཅིག་གི་ཞལ་ལག་མཆོད་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ཅོག་ཙེའི་སྟེང་ལ་ཞལ་ལག་གྲ་སྒྲིག་གནང་ཡ་ར། འདི་ནང་ནས་ཨ་ནི་ཅིག་མ་ཞལ་ལག་མར་བཀྱག་པའི་སྐབས་སུ་ལ་རེད་བ། ཨ་ནི་ཞལ་ལག་བཀྱག་སྟངས་ག་འདྲས་བཀྱག་གི་ཡོད་རེད་པས། ག་འདྲས་གནང་གི་ཡོད་རེད་པས་རེད་བ། ད་ཞལ་ལག་དང་འདི་དང་འབྲེལ་བའི་ཐོག་ནས་ངས་ཅིག་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཅིག་གིས་ད་ད་ལྟའི་གི་གནས་སྟངས་འདི་ལ་ང་ཚོ་ཅིག་གིས་ཁྲོམ་ལ་ཅིག་གིས་ཟས་བཅུད་འདི་གའི་ག་རེ་ཟེར་འབོལ་འབོལ་ལུག་ལུག་མེད་པའི་གི་གནས་སྟངས་ཅིག་ཡོད་པ་ཡིན་ནའི་དུས་ཚོད་ཅིག་བཀག་ཡོད་པ་དང་། ཅིག་གིས་མར་ཕྱི་ལོགས་ལ་མར་ཐོན་འགྲོ་ཡ་གི་དུས་ཚོད་དེ་ཅིག་ག་རེ་ཟེར་རེད། བཀག་བཞག་ཡོད་པ་སོང་ཙང་ཅིག་གིས་གང་ཅིའི་ཐད་ནས་ང་ཚོ་ལ་ཁྱིམ་ཚང་ལ་དཀའ་ངལ་ཏན་ཏན་ཡོད་རེད། ཨ་ནི་ལྷག་པར་དུ་ཅིག་གིས་ད་ཅིག་ཁྱིམ་ཚང་ནང་ལ་སྤུ་གུ་དང་དེ་འདྲ་མང་པོ་ཡོད་པ་ཡིན་ན་དེ་གི་དཀའ་ངལ་དེ་ཏན་ཏན་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་གི་དུས་ཚོད་དེ་ལ་ཕ་མ་ཚོའི་ངོས་ནས་ནི་སྤུ་གུ་ལ་སློབ་གསོ་ད་ཚེ་དུས་ཚོད་དེ་དང་འབྲེལ་བའི་ཐོག་ནས་སློབ་གསོ་འགྲོ་དགོས་ཡ་དེ་འདྲ་མང་པོ་ཞིག་འདུག་ར། དཔེར་ན་ཆ་བཞག་ན་ཁང་པའི་ནང་ལ་ཟ་ཆས་རིགས་ག་རེ་ག་རེ་དགོས་ཀྱི་འདུག་རེད་བ། འདི་ནང་ནས་ག་ཚོད་ག་ཚོད་བར་དུ་འདང་གི་རེད་པས། མང་ཉུང་ག་ཚོད་དགོས་ཀྱི་འདུག་ར། འདི་འདྲའི་གི་གོ་རྟོགས་དེ་མཉམ་དུ་སྤེལ་ཡོང་དུས་ཨ་ནི་ཕྲུ་གུ་ཚོ་ཡིན་ནའི་འདི་གི་ཚོར་བ་དེ་སླེབས་ཐུབ་ཡ་རེད་བ། ཅིག་ཁ་ལག་ཅིག་བཟོ་ཡ་ལ་ག་རེ་དགོས་ཀྱི་འདུག་དེ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་འདི་ག་ཚོད་འདང་གི་འདུག་རེད་བ། འདི་གཅིག་རེད་ཤག་དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ཅིག་སློབ་གསོ་ད་ལྟའི་གི་དུས་ཚོད་དང་མཐུན་པའི་ལ་ཅིག་བསྲི་ཚགས་བྱེད་ཡ་ཤོར་བ་དེ་འདྲའི་གི་སློབ་གསོ་དེ་མཉམ་དུ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཅིག་གི་ཞལ་ལག་མཆོད་པའི་སྐབས་སུ་ལ་ཨ་ནི་ང་ཚོ་ཞལ་ལག་བཀྱག་པའི་སྐབས་སུ་ལ་ཡིན་པ་ཡིན་ནའི་ཕ་མ་ཚོ་གིས་ཐུགས་སྣང་གནང་དགོས་ར། ཕྲུ་གུ་ཚོ་ལ་ཞལ་ལག་བཀྱག་པའི་སྐབས་སུ་ལ་ར་ཁོ་རང་ཚོ་གི་སྡེར་མ་དེ་ནང་སོ་སོའི་ངོས་ནས་ཟ་ཚོད་ཐུབ་ཚོད་ཀྱི་ཨ་ནི་ཞལ་ལག་ཅིག་མར་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ར། ཅིག་ཕྲུ་གུ་ཆུང་ཆུང་ངང་ནས་ར་སོ་སོའི་སྡེར་མའི་ནང་ལ་ཡོད་པའི་ཞལ་ལག་དེ་ཕར་ཆ་ཚང་ཕར་གཙང་མ་བྱས་ནས་ཟ་དགོས་ཡ་གི་སློབ་གསོ་དེ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནས་ཞུ་ཡ་ཡིན། གཅིག་ད་ལྟ་ཉི་ཧོང་ནང་ལ་ཁོང་ཚོས་ཀྱི་འདུག་སེ་བཤད་སྲོལ་ཞིག་འདུག་བཤད་སྲོལ་འདི་ནང་ལ་ཁོང་ཚོས་ཀྱི་ད་ཁོ་རང་ཚོ་ཉི་ཧོང་གི་སྐད་ནང་ལ་ཧ་ར་ཧ་ཆི་བུ་ལབ་ནས་ཞུ་གི་འདུག་རེད་བ། འདི་ག་རེ་ཞུ་གི་འདུག་ཞུས་པ་ཡིན་ན་ཟེར་བ། ང་ཚོ་ཞལ་ལག་མཆོད་པའི་སྐབས་སུ་ལ་ཨ་ནི་བརྒྱ་ཆ་གྲོད་ཁོག་ནང་ལ་ར་བརྒྱ་ཆ་80་ཁེངས་པ་ཅིག་ཟ་དགོས་རེད་ར། དཔེ་བརྒྱ་ཆ་100་གྲོད་ཁོག་རྒྱགས་ཡ་དེ་མིན་པ་བྱས་བརྒྱ་ཆ་80་ཁེངས་པ་ཅིག་ཟ་དགོས་རེད་ལབ་མི་དེ་འདྲའི་གི་ག་རེ་ཟེར་དགོས་རེད། བཤད་སྲོལ་ཞིག་འདུག་ར། ད་བཤད་སྲོལ་དེ་གི་ཡིན་ཡང་དོན་དག་རྡོག་རྡོག་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན་ར། ཅིག་གི་ང་ཚོ་མཚམས་མཚམས་ཞལ་ལག་བཀྱག་པའི་སྐབས་སུ་ཕ་མས་ཞལ་ལག་བཀྱག་གི་ཡོད་པ་ཡིན་ནའི་རེད་ར། ཕྲུ་གུ་སོ་སོས་ཀྱི་ཞལ་ལག་བླུག་གི་ཡོད་པ་ཡིན་ནའི་རེད། དེའི་སྐབས་སུ་ལ་ར་ཅིག་ག་དུས་ཡིན་ནའི་ཚད་དང་ལྡན་པའི་ཐོག་ནས་ར་ཅིག་ཁ་ལག་ཞལ་ལག་དེ་ག་དུས་ནས་ཉུང་ང་མཆོད་ཐུབ་པ་ཡིན་ན་འདི་གི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པ་ར། ལྷག་པར་དུ་ད་ལྟའི་གི་གནས་སྟངས་འདི་ནང་ལ་ཞལ་ལག་འདི་ཚོ་འབོལ་འབོལ་ལུག་ལུག་མེད་པའི་སྐབས་སུ་ལ་འདི་ཏན་ཏན་ཕན་ཐོགས་ཡོད་རེད་བསམ། དེ་འདྲའི་གི་སློབ་གསོ་དེ་ཚོ་མཉམ་དུ་ད་ཅིག་སྐབས་དང་དུས་ར་ཅིག་གི་ཁ་ཡོད་ལག་ཡོད་ཀྱི་གནས་སྟངས་དང་ཅིག་ཕར་འབྲེལ་བ་བཏགས་བྱས་ནས་ང་ཚོས་མར་སློབ་གསོ་དེ་གི་མར་འགྲོ་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ཟེར་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། གཅིག་གིས་ཕྲུ་གུ་ཞིག་གིས་ད་ཅིག་སློབ་གྲྭའི་ནང་ལ་ར་ཕྲུ་གུ་ཞིག་གིས་ཉིན་རེ་ཉིན་རེ་གི་ཅིག་སློབ་ཚན་ཅིག་སློབ་གྲྭ་ནང་ཡོད་པ་ཡིན་ན་ཉིན་རེ་ཉིན་རེ་སློབ་ཚན་འདྲ་མི་འདྲ་ཅིག་སྦྱང་གི་ཡོད་རེད་ར་བ། ད་ད་ལྟ་ཁྱིམ་ཚང་ནང་ལ་ཡོད་པའི་སྐབས་སུ་ལ་ད་ཉིན་མ་སློབ་གྲྭ་ནང་ཡོད་པ་ནང་བཞིན་སློབ་ཚན་འདི་ཚོ་འགྲོ་ཐུབ་ཡས་ཀྱི་གནས་སྟངས་དེ་ཡོད་མ་རེད། ཡིན་ན་ཡང་ཕ་མ་ཚོའི་ངོས་ནས་འདི་ལ་ཅིག་མཐུན་འགྱུར་གནང་དགོས་ཡས་ར་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོས་ག་དུས་ཡིན་ནའི་ང་ཚོ་ག་རེ་ད་སློབ་གྲྭ་ཁག་ནང་ལ་ང་ཚོས་ག་དུས་ཡིན་ནའི་ག་རེ་ཞུ་དགོས་རེད་ཟེར་ན། ང་ཚོའི་ཕྲུ་གུའི་གི་ཤེས་ཡོན་གྱི་ཡར་རྒྱས་ནང་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན་ནི་ཀློག་རྩལ་དེ་དཔེ་གལ་ཆེན་པོ་རེད། ར་ཀློག་རྩལ་ཕྲུ་གུ་ཞིག་ཀློག་རྩལ་ཡག་པོ་ཡོད་པ་ཡིན་ན་འདི་རང་བཞིན་གྱིས་ཕྲུ་གུ་དེ་ཅིག་སློབ་གྲྭ་མཐར་ཕྱིན་པ་ཕེབས་ཐུབ་ཡ། སློབ་གྲྭའི་ནང་ལ་ཡུན་རིང་ང་གནས་ཐུབ་ཡ་མེད་འདི་ལ་ནི་ཕན་ཐོགས་ཆེན་པོ་ཡོད་པ་ར། འདི་དེ་ངས་ད་ལྟ་ཅིག་གི་ག་རེ་ཟེར་དགོས་རེད། ཉམས་ཞིབ་པ་ཚོས་ཉམས་ཞིབ་གནང་བྱས་ནས་ར་ཕྲུ་གུའི་གི་ཀློག་རྩལ་དང་ཕྲུ་གུ་དེ་སློབ་གྲྭ་ལ་གནས་ཡ་དང་སློབ་གྲྭ་ལ་མུ་མཐུད་ནས་གནས་ཐུབ་ཡ་དང་སློབ་གྲྭ་ནང་ལ་གྲུབ་འབྲས་ཡག་པོ་ཐོན་ཡ་ལ་ནི་འབྲེལ་བ་ག་རེ་འདུག་པས་ཟེར་འདུག་ཉམས་ཞིབ་པ་ཅིག་གིས་ཉམས་ཞིབ་གནང་འདུག་ཉམས་ཞིབ་གནང་པའི་གི་མཐའ་སྡོམ་དེ་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ཕྲུ་གུ་གང་ཞིག་རེད་བ། ཨ་ནི་ཅིག་གི་ཀློག་རྩལ་ག་ཚོད་བཟང་ང་ཡོད་པ་ཡིན་ནའི་དེའི་རིགས་དེ་ཨ་ནི་ཕྲུ་གུ་དེ་སློབ་གྲྭ་ནང་ལ་མུ་མཐུད་ནས་གནས་ཐུབ་ཡ། སློབ་སྦྱོང་ཡག་པོ་བྱེད་ཐུབ་ཡ། སློབ་གྲྭ་མཐར་ཕྱིན་པ་གནས་ཐུབ་ཡ་མི་འདི་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་འདུག་གསུང་གི་འདུག་དེ་འདྲ་སོང་ཙང་ད་ལྟ་ང་ཚོའི་ཕ་མ་ཚོའི་ངོས་ནས་ ར་ཅིག་འདི་དེ་མཁྱེན་པའི་ཐོག་ནས་ཨ་ནི་ང་ཚོའི་ཕྲུ་གུ་ཚོ་གི་ཨ་ནི་ཀློག་རྩལ་ར་བྲིས་རྩལ་འདིའི་རིགས་འདི་གས་ལ་ཨ་ནི་ཅིག་གི་ཕ་མས་ཀྱི་ག་རེ་ཟེར་དགོས་རེད། མཐུན་འགྱུར་རྒྱབ་སྐྱོར་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ལབ་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་དུས་ཚོད་ཀྱི་ཉིན་རེ་ཉིན་རེ་རེའུ་མིག་ནང་ལ་ད་དེ་ཚོའི་རིགས་དེ་ག་མར་བླུག་ཐུབ་ཡ་རེད་བ། འདི་ནས་ཅིག་ད་ང་ཚོ་ཉི་མ་ཉིན་གང་ཞིག་གི་ད་དུས་ཚོད་རིང་པོ་ཞིག་འདུག་ཁང་པའི་ནང་ལ་འདུག་བསྡད་ཀྱི་ཡོད་པ་སོང་ཙང་ཅིག་ང་རང་ཚོ་གཟུགས་པོ་ལ་ཅིག་ད་ལུས་རྩལ་དེ་ལུས་སྦྱོང་དེ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ད་ལྟའི་གི་དུས་ཚོད་དེ་ལ་ཅིག་གི་ག་རེ་ཟེར་དགོས་རེད། དྲ་རྒྱ་དང་བརྒྱུད་ལམ་མང་པོ་ཅིག་བརྒྱུད་ནས་ང་ཚོ་ཅིག་བརྙན་ཐུང་འདི་ནས་མང་པོ་ལྟ་ཡ་ཡོད་ར། དེ་འདྲའི་བརྒྱུད་ནས་ར་ཅིག་ང་རང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ང་ཚོའི་གི་གཞས་དང་ཞབས་བྲོ་ར་དེ་འདྲའི་བརྒྱུད་ནས་ར་ཅིག་ད་ལྟའི་བདུན་ཕྲག་གཅིག་འདི་ནང་ལ་ང་ཚོའི་ཁྱིམ་ཚང་འདི་གི་ར་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་དང་ཞབས་བྲོ་ཅིག་སྦྱང་ཐུབ་ཡ་མེད། དེ་འདྲའི་ཐོག་ནས་ལུས་རྩལ་དང་མཉམ་དུ་ཨ་ནི་སོ་སོའི་ང་རང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་ཡང་ཅིག་རྒྱུན་འཛིན་གནང་ཐུབ་ཡ་མེད། དེ་འདྲའི་ཡོང་གི་འདུག་ཟེར་ནས་དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་ཕ་མ་ཚོའི་ངོས་ནས་རིག་པ་བཏང་བྱས་ནས་རིག་པ་སྒྲིམ་བྱས་ནས་ར་ཨ་ནི་ཅིག་གི་དུས་ཚོད་དེ་བེད་སྤྱོད་ཡག་པོ་བཏང་ཐུབ་ཡ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཚང་མས་ཀྱི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ད་ང་ཚོས་སློབ་གྲྭའི་ནང་ལ་སློབ་ཚན་མང་པོ་ཅིག་བསླབ་ཀྱི་ཡོད་རེད་རེད་བ། ཅིག་གིས་ད་འདི་ནང་བཞིན་ཁྱིམ་ཚང་ནང་ལ་ད་ཡོང་གི་མ་རེད། ཡིན་ན་ཡང་ཅིག་གིས་ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་མང་པོ་གནང་ཡས་ཀྱི་གོ་སྐབས་ཡོད་རེད་བསམ་གྱི་འདུག་རེད་བ། ཅིག་གིས་བཟོ་རིག་རེད་བ། ཅིག་ལག་རྩལ་བེད་སྤྱོད་བཏང་བྱས་ནས་རེད་བ། ཁྱིམ་ཚང་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། ཚགས་པར་རྙིང་པ་ཡིན་ནའི་རེད་རེད་བ། དེ་ནང་བཞིན་དུག་ལོག་རྙིང་པ་ཡིན་ནའི་དེ་འདྲའི་བེད་སྤྱོད་བཏང་བྱས་ནས་ལག་རྩལ་སོ་སོའི་བེད་སྤྱོད་བཏང་བྱས་རིག་པ་བཏང་བྱས་ནས་ཡང་ཅིག་ཅ་ལག་འདྲ་མི་འདྲ་བཟོ་ཐུབ་ཡ། བེད་སྤྱོད་ཡོད་པ་གི་ཅ་ལག་དེ་འདྲའི་འདྲ་མི་འདྲ་བཟོ་ཐུབ་ཡ། དེ་དེ་བཞིན་ད་ད་ལྟ་ཅིག་གི་ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ཚང་མས་ངེས་པར་དུ་ཤེས་དགོས་ཡ་གཅིག་དེ་ད་ཅིག་ཞལ་ལག་བཟོ་སྟངས་དེ་རེད་ར། དེ་ཚོའི་རིགས་དེ་ཚོ་ཡིན་པ་ཡིན་ནའི་ད་ལྟའི་གི་དུས་ཚོད་དེ་ནང་ལ་ཕ་མ་ཚོས་ཀྱི་ཨ་ནི་དེ་ལ་ཕ་མ་གཉིས་ཀ་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་འབད་བརྩོན་གནང་བྱས་ནས་ཕྲུ་གུ་ཚོ་ལ་ཞལ་ལག་བཟོ་སྟངས་བསླབ་ཡ་ར། ད་ལྟའི་བདུན་ཕྲག་གཅིག་ནང་ལ་ཞལ་ལག་བཟོ་སྟངས་སྣ་ཁ་གཅིག་བསླབ་ཡ། ད་ཅིག་ཡོད་ར། དེ་འདྲའི་གི་ཐོག་ནས་ཅིག་ཕ་མ་ཚོས་ཀྱི་འབད་བརྩོན་གནང་པ་ཡིན་ན་འདི་ཚོ་ང་ཚོ་ཉིན་རེ་ཉིན་རེ་སོ་སོའི་མི་ཚེ་གི་འཚོ་བ་ནང་ལ་དགོས་ཡས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཤེས་བྱ་ཡོན་ཏན། ད་ཤེས་བྱ་ཡོན་ཏན་ནི་འབྲི་ཀློག་གཅིག་པུ་མིན་པ་སོང་ཙང་དེ་འདྲ་ཆགས་བསྡད་ཀྱི། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཕ་མ་ཚོས་ཀྱི་ད་གང་ཅི་ཕྲུ་གུ་ནང་ལ་ཡོད་པའི་རིང་ལ་དེའི་གི་དུས་ཚོད་དེ་མཉམ་དུ་གཤིབ་པའི་གི་དུས་ཚོད་དེ་དངོས་གནས་དམ་འཛིན་གནང་བྱས་ནས་ཨ་ནི་ག་ཚོད་མང་མང་ཨ་ནི་ཕྲུ་གུ་མཉམ་དུ་ཨ་ནི་དུས་ཚོད་བཏང་དགོས་ཡ་དཔེ་གནད་འགག་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། གཅིག་གིས་ད་ང་ཚོ་དེང་སང་གི་དུས་ཚོད་འདི་ལ་ང་ཚོའི་ཕྲུ་གུ་ཚོས་ཅིག་འཕྲུལ་ལས་དང་ཅིག་གིས་ད་ཀམ་པུ་ཊར་དང་དྲ་རྒྱ་དང་ཅིག་བརྒྱུད་ལམ་མང་པོ་ཅིག་བེད་སྤྱོད་བཏང་ཡ་དང་ད་འདི་དེ་ང་ཚོའི་གི་ད་ཅིག་ཆ་ཤས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ང་ཚོའི་ཕ་མ་ཚོས་གི་ར་ཕྲུ་གུ་མཉམ་དུ་ལ་དུས་ཚོད་མཉམ་དུ་བཏང་བྱས་ནས་ར་བརྙན་ཐུང་འདྲ་བོ་ཞིག་གཟིགས་ཡ་ཡིན་པ་ཡིན་ན་མཉམ་དུ་གཟིགས་ཡ། གློག་བརྙན་འདྲ་བོ་ཞིག་གཟིགས་པ་ཡིན་ན་མཉམ་དུ་གཟིགས་བྱས་ནས་དུས་ཚོད་བཏང་གནང་ཡ་གི་མེད། དེ་འདྲའི་གི་གནང་པ་ཡིན་ན་ཅིག་གི་ད་སྤུ་གུ་ཆུང་ཆུང་ཞིག་མཉམ་དུ་ལ་བརྙན་ཐུང་ཞིག་མཉམ་དུ་གཟིགས་པ་ཡིན་ན་མཉམ་དུ་གཟིགས་པའི་གི་མཉམ་དུ་གཟིགས་པ་སོང་ཙང་ད་ལྟ་འདི་བརྙན་ཐུང་འདི་ཚར་བའི་རྗེས་ལ་ཡང་འདི་དང་འབྲེལ་བའི་གི་ཡང་ཕ་མས་གི་འདི་ལ་དྲི་བ་བཏང་གནང་དགོས་ཡ། འདི་དང་འབྲེལ་བའི་གི་སྐད་ཆ་བཀའ་མོལ་གནང་དགོས་ཡ་མེད། དེ་འདྲའི་ཡོང་གི་ཡོད་སོང་ཙང་དེ་འདྲའི་གི་བརྒྱུད་བྱས་ནས་ད་ང་ཚོས་ཡང་ད་མཉམ་དུ་གཤིབ་པའི་གི་ད་ལྟའི་གི་དུས་ཚོད་འདི་ཨ་ནི་ང་ཚོས་གི་བེད་སྤྱོད་ད་ཅིག་མང་པོ་བཏང་ཐུབ་ཡ་ད་བེད་སྤྱོད་ཡག་པོ་བཏང་ཐུབ་ཡ་གི་ནུས་པ་དཔེ་ཆེན་པོ་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་གི་འདི་ངེས་པར་དུ་བཏང་དགོས་ཡ་དེ་གལ་ཆེན་པོ་འདུག་ལབ་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། ང་ཚོས་ད་ག་རེ་ཟེར་དགོས་རེད། ཅིག་གི་དྲ་རྒྱ་དང་བརྒྱུད་ལམ་མང་པོ་ཅིག་ད་ང་ཚོས་ད་དེང་སང་ང་ཚོའི་ག་རེ་ཟེར་དགོས་རེད། ཉིན་རེ་ཉིན་རེ་འཚོ་བའི་གི་ཆ་ཤས་ཆེན་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་དེ་ཚོ་ཡིན་པ་ཡིན་ནའི་ཕ་མ་ཚོའི་ངོས་ནས་ཅིག་དུས་ཚོད་ཚད་བཀག་གནང་བྱས་ནས་ར་ཅིག་གི་སྟངས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཕྲུ་གུ་ཚོའི་ངོས་ནས་དྲ་རྒྱའི་མཐུན་རྐྱེན་སྦྱར་ཡ་གལ་ཆེན་པོ་རེད་ར། ཡིན་ན་ཡང་དེ་དྲ་རྒྱ་ག་རེ་ག་རེ་བཀོལ་སྤྱོད་གནང་གི་འདུག་ར། ཨ་ནི་གནང་ཅིག་ཡོད་པ་དང་མ་འོས་པ་དེ་འདྲ་མང་པོ་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ལམ་སྟོན་ཡག་པོ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མང་པོ་ཅིག་ལ་ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་ར། ཨ་ནི་མཉམ་དུ་གཟིགས་པ་ཡིན་ན་གློག་བརྙན་ཅིག་ཡིན་ན་རེད། བརྙན་ཐུང་ཅིག་ཡིན་ན་རེད། སྒྲུང་ཅིག་ཉན་པ་ཡིན་ན་མཉམ་དུ་གནང་པ་ཡིན་ན་འདི་གི་དཀའ་ངལ་དེ་ཡོང་གི་མ་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟའི་དུས་ཚོད་དེ་ཨ་ནི་ག་ ག་ཚོད་མང་མང་ར་ཨ་ནི་ཅིག་གདོང་དང་གདོང་ཐུག་ནས་བཀའ་མོལ་གནང་ཐུབ་ཡ་ར་ཅིག་མཉམ་དུ་གྲོས་བསྡུར་གནང་ཐུབ་ཡ་མེད་དེ་འདྲའི་གི་དུས་ཚོད་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་ཕན་རླབས་ཆེན་པོ་ཡོང་ས་རེད། མཐའ་མ་དེ་ལ་ད་ཕ་མ་ཚོ་ལ་ཞུ་ཡས་གཅིག་དེ་ད་ང་ཚོ་ག་དུས་ཡིན་པ་ཡིན་ནའི་ང་ཚོ་ཕ་མ་ཟེར་ཡས་དེ་ད་ག་དུས་ཡིན་ནའི་ཕ་མ་དང་དགེ་རྒན་ད་ང་ཚོ་མི་རྒན་པ་སུ་ཡིན་ནའི་རེད། ད་གཅིག་གིས་ང་ཚོས་ག་དུས་ཡིན་ནའི་མིག་དཔེ་བཟང་པོ་སྟོན་དགོས་རེད་བ། དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ར་གཅིག་གིས་ང་ཚོའི་གི་ཤེས་ཡོན་དང་སྤྱོད་པ་དང་རེད་བ། འཕྲོད་བསྟེན་ཚང་མའི་གི་ཐོག་ནས་ང་ཚོའི་གི་སློབ་གསོ་ག་རེ་བསྐྱོན་པ་ཡིན་ནའི་ར་གཅིག་གིས་སློབ་གསོ་དེ་རྒྱུགས་ཤོས་ག་དུས་ཡོང་གི་རེད་ཞུས་པ་ཡིན་ན་སོ་སོའི་ངོས་ནས་དཔེ་སྟོན་ཐུབ་པ་ཡིན་ན་ནི་སློབ་གསོ་དེ་རྒྱུགས་པོ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཕ་མ་ཚོའི་ངོས་ནས་གཅིག་གིས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་ཅིག་བསྐྱོན་པ་ཡིན་པ་ཡིན་ད་ད་ལྟ་ཕྱག་བསིལ་ཡས་མཚོན་པའི་ར་གཅིག་སློབ་གསོ་བསྐྱོན་པའི་སྐབས་སུ་སོ་སོས་གནང་དགོས་ཡས་སོ་སོས་ཀྱིས་དེ་ཚང་མ་བརྩི་བཀུར་ཡོད་པའི་ཐོག་ནས་གནང་པ་ཡིན་ན་འདི་དཔེ་བཟང་པོ་དེ་མར་འགྲོ་གི་རེད། དེ་འདྲ་སོང་ཙང་ལྷག་པར་དུ་ཕྲུ་གུ་ཆུང་ཆུང་རིགས་དེ་ཚོ་ནི་ག་དུས་ཡིན་པ་ཡིན་ནའི་གཅིག་གིས་ཕ་མ་དང་མི་རྒན་པ་ལ་ལད་ཟློས་བྱེད་ཡ་དང་ཨ་ནི་གཅིག་གིས་མིག་དཔེ་ལྟ་ནས་སྦྱང་ཡ་དེ་ཁོང་ཚོའི་ག་རེ་ཟེར་དགོས་རེད། སྦྱང་ཡ་གི་ལམ་དང་པོ་གཅིག་དེ་ཆགས་ཀྱི་ཡོད་ར། དེ་འདྲ་སོང་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོས་ཀྱི་ག་དུས་ཡིན་པ་ཡིན་ནའི་ར་གཅིག་ནང་ལ་ཁྱིམ་ཚང་ནང་ལ་ཕྲུ་གུ་ཡོད་པའི་རྗེས་ལ་ཕ་མ་ཚོའི་ངོས་ནས་གཅིག་སྤྱོད་པའི་ཐོག་ནས་ཡིན་ནའི་རེད་ར་གཅིག་གི་བཀའ་མོལ་གནང་ཡ་ཐོག་ནས་ཡིན་པ་ཡིན་ན་གང་ཅིའི་ཐོག་ནས་གཅིག་གཟབ་གཟབ་བྱས་ནས་གནང་དགོས་ཡ། ཨ་ནི་འདི་མར་སློབ་གསོ་དེ་མར་འདུག་སེ་འགྲོ་གི་ཡོད་པ་སོང་ཙང་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འདི་དང་མཉམ་དུ་ད་གཅིག་ང་ཚོས་ད་ལྟ་ང་ཚོས་ག་དུས་ཡིན་པ་ཡིན་ནའི་གཅིག་ང་རང་ཚོ་བོད་རིགས་ཀྱི་ཁྱིམ་ཚང་ཞིག་ནང་ལ་ཨ་ནི་བོད་སྐད་གཙང་མ་བསྐྱོན་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ད་ལྟའི་གི་དུས་ཚོད་ལ་ཕ་མ་དང་ཕྲུ་གུ་མཉམ་དུ་གཤིབ་པའི་གི་དུས་ཚོད་མང་པོ་ཡོད་པ་སོང་ཙང་ཨ་ནི་འདི་གི་སྐབས་ལ་ཨ་ནི་གཅིག་གི་བོད་སྐད་གཙང་མ་བསྐྱོན་དགོས་ར། དེ་མ་ཟད་ད་ང་རང་ཚོ་སློབ་གྲྭ་ཁག་ནང་ཡོད་པའི་ཕྲུ་གུ་མང་པོ་ཅིག་ད་དངོས་གནས་བོད་སྐད་ཅིག་མ་ནི་ཡ་སྔོན་འགྲོ་ནས་ཅིག་བོད་ཡིག་སློབ་སྦྱོང་འདུག་གནང་བྱས་ནས་ཡོང་མཁན་རིགས་མང་པོ་ཅིག་ལ་དངོས་གནས་བོད་སྐད་དཔེ་ཡག་པོ་གཙང་མ་བསྐྱོན་གྱི་རེད། དེ་འདྲ་སོང་ཙང་ཕ་མ་ཚོའི་ངོས་ནས་ཡིན་ན་ཡང་ཅིག་ཕྲུ་གུའི་ས་ནས་སློབ་གསོ་ལེན་དགོས་རིགས་དེ་ཚོ་ལེན་དགོས་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་ད་ཅིག་གིས་སོ་སོ་ཕ་མའི་ངོས་ནས་ད་མིག་དཔེ་བཟང་པོ་སྟོན་དགོས་གལ་ཆེན་པོ་རེད་ཞུ་དུས་ར་ཅིག་ད་ང་ཚོའི་དེང་སང་དུས་ཚོད་མང་པོ་ཅིག་གི་ག་རེ་ཟེར་དགོས་རེད། དྲ་རྒྱ་དང་ལག་ཐོགས་ཁ་པར་དང་དེ་འདྲའི་ལ་ང་ཚོས་ཅིག་བཀོལ་སྤྱོད་གནང་ཡས་ཀྱི་དུས་ཚོད་མང་པོ་ཞིག་བཏང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་སོ་སོའི་ངོས་ནས་ཕྲུ་གུ་དེ་ཚོ་ལ་དེའི་གི་རིགས་དེ་ལ་དུས་ཚོད་ཚད་འཛིན་གནང་དགོས་ཡས་མེད་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་ཕ་མ་ཚོ་ངོས་ནས་སོ་སོའི་ཡིན་ན་ཡང་དེ་ཅིག་ཚད་བཀག་གནང་དགོས་ཡས་དུས་ཚོད་ཅིག་བཀག་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་ཅིག་བརྙན་འཕྲིན་དང་སོགས་པ་དེ་འདྲའི་གཟིགས་ཡས་རིགས་འདིའི་རིགས་དེ་གས་ཅིག་ག་ཚོད་ཐུང་ཐུང་བཞག་ཐུབ་ཡ་ར། ཨ་ནི་གཟིགས་པ་ཡིན་ན་མཉམ་དུ་གནང་གཟིགས་ཡ་མེད་དེ་འདྲའི་གི་དུས་ཚོད་བཟོས་པ་ཡིན་ན་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ལ་ནི་འོ་དེ་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་ངེད་ཀྱི་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ཕ་མ་ཚོ་ལ་ད་ལྟའི་གི་དུས་ཚོད་འདི་ནང་ལ་ཨ་ནི་ཞིག་གི་ཕྲུ་གུ་ཚོ་དང་མཉམ་དུ་ཨ་ནི་ཅིག་དུས་ཚོད་དེ་དོན་དང་ལྡན་པ་ཅིག་བཏང་ཐུབ་ཡ་དང་བཏང་གནང་ཐུབ་ཡ་གི་ཨ་ནི་ཅིག་ལམ་སྟོན་འདུག་ཚིག་ཁ་ཤས་ཤིག་འདུག་སེ་མར་ཕུལ་ཡོད། ཨ་ནི་དེ་གའི་ཚང་མ་ཨ་ནི་ཕ་མ་ཚོའི་ངོས་ནས་ཐུགས་ཕན་གསོས་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་དེ་མ་ཟད་ད་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཕ་མ་ཚོ་ཡིན་པ་ཡིན་ནའི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡས་ཀྱི་དུས་ཚོད་བཟང་པོ་ཅིག་རེད་ཤག་དེ་མ་ཟད་ད་ད་ལྟ་ང་ཚོས་འདི་གཟིགས་སྐོར་བ་ང་ཚོ་ག་དུས་ཡིན་ནའི་ཅིག་ད་ལམ་སྟོན་མང་པོ་ཅིག་ཕེབས་ཡོད་རེད། ན་ཚ་འདི་ནད་ཡམས་འདི་སྔོན་འགོག་གི་ཆེད་དུ་ཨ་ནི་ལམ་སྟོན་དེ་འདྲ་མང་པོ་ཅིག་མ་གཏོགས་རིམ་པ་ཕེབས་ཡོང་གི་ཡོད་རེད། དེའི་རིགས་དེ་དངོས་གནས་ཅིག་ང་ཚོ་ཚང་མས་ཀྱི་ལག་བསྟར་འཐུས་ཚང་གནང་དགོས་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ཨ་ནི་ང་རང་ཚོའི་ངོས་ནས་མི་རེ་རེའི་ངོས་ནས་ར་ཅིག་མི་རེ་ངོ་རེའི་ངོས་ནས་ཨ་ནི་ཅིག་ང་ཚོའི་གི་ལམ་སྟོན་དེ་གའི་ཕར་ཚགས་ཚུད་པོ་ལག་བསྟར་གནང་པ་ཡིན་ན་ར་ཨ་ནི་སོ་སོ་བདེ་པོ་དང་སྐྱིད་པོ་ཡོང་ཡ་བྱས། ཨ་ནི་འདི་ནས་ར་ཨ་ནི་སོ་སོའི་གི་བདེ་པོ་སྐྱིད་པོ་ཡོང་པ་འདི་ལ་བརྟེན་བྱས་ནས་ཨ་ནི་ཅིག་གི་ན་ཚ་དེ་ནད་ཡམས་དེ་ཅིག་ཁྱབ་གདལ་མ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོང་པ་སོང་ཙང་ཨ་ནི་ཅིག་གི་གཞན་ལ་ཕན་ཐོགས་ཡོང་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། ལམ་དུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་ང་ཚོ་ཚང་མས་གི་ཨ་ནི་ཅིག་གི་ལམ་སྟོན་རིགས་དེ་གའི་ཨ་ནི་ཚང་མ་ལག་བསྟར་ཚགས་ཚུད་པོ་གནང་ཡ་གལ་ཆེན་པོ་རེད་ཤག་འདི་ནས་ད་དེང་སང་ཅིག་དྲ་ལམ་དང་དེའི་བརྒྱུད་ནས་ཅིག་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཕར་ཚུར་འདུག་སེ་བརྒྱུད་སྐུར་གནང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་གི་ང་རང་ཚོའི་ངོས་ནས་ཅིག་གནས་ཚུལ་ཁུངས་དང་ལྡན་པ་རེད་བ། ཅིག་གི་དཔེར་ན་ཆ་བཞག་ན་ཅིག་གི་World Health Organization འདྲ་བོ། ཨ་ནི་UNICEF འདྲ་བོ་རེད་བ། དེ་ནས་CDC Center for Disease Control ཞུ་ཡས་ཤིག་འདུག་བ། དེ་དང་དེ་དང་འབྲེལ་དེ་ནང་བཞིན་ཅིག་ང་རང་ཚོ་རྒྱ་གར་གཞུང་གི་རེད་བ། དྲ་ལམ་ཁག་དེ་ནང་བཞིན་མངའ་སྡེ་གི་དྲ་ལམ། དེ་ནས་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་གཙོས་པའི་ཅིག་གི་འཕྲོད་བསྟེན་ལས་ཁུངས་ཁག་ནས་ང་ཚོའི་མར་ལམ་སྟོན་དེ་གའི་འདུག་སེ་མར་རིམ་པ་རིམ་པ་འདུག་སེ་ཕེབས་ཡོང་གི་ཡོད་རེད། དེ་གས་ཨ་ནི་ ཅིག་གི་ཡག་པོ་གཟིགས་པའི་ཐོག་ནས་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་གི་ད་ལྟའི་གི་ནད་ཡམས་དེ་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དེ་ནས་ཐར་ཡས་ཀྱི་ཨ་ནི་སྨོན་འདུན་དང་བཅས་ཨ་ནི་ཚང་མ་ལོ་ཚང་མ་ཨ་ནི་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།